བོད་ལོ་2151སྲུང་བརྩི་ཞུ་གི་ཡོད་རེད། དེ་ཡང་ད་རབ་གནས་ཤིང་འབྲུག་ལོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ནི་བོད་ཕྱི་ནང་གཉིས་ཀྱི་བོད་མི་ཚང་མ་ལ་ཡང་ངས་བཀའ་ཤག་སྐབས་16གི་ཚབ་བྱས་ནས་རེད། ང་རང་གི་ངོས་ནས་ཚང་མ་ལ་ཡང་ལོ་གསར་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡ་ཡིན། བོད་ཕྱི་ནང་གཉིས་ལ་བཞུགས་མཁན་གྱི་བོད་མི་ཡོངས་དང་། ཨ་ནི་བོད་ཀྱི་གྲོགས་ཕོ་མོ་ཡོངས་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་དང་ཨ་ནི་སྒེར་གྱི་ངོས་ནས་བོད་ཤིང་འབྲུག་ལོའི་གནམ་ལོ་གསར་དུ་ཚེས་པའི་དགའ་སྟོན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་རང་ཚོ་སྤྱི་ཚོགས་མཚོན་པ་འདྲ་པོ་ཕྱིན་པ་ཡིན་ནའི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ང་ཚོ་བཙན་བྱོལ་ནང་ལ་གྱར་བསྡད་ཡོད་པ་ཡིན་ནའི་ཨ་ནི་ཅིག་བཙན་བྱོལ་གཞན་དང་མ་འདྲ་བའི་གི་སྤྱི་ཚོགས་ཅིག་ཆགས་ཐུབ་ཡ་དེ། ཨ་ནི་ལྷག་པར་དུ་ད་ལྟ་བོད་པའི་གནད་དོན་ད་བོད་རྒྱའི་དཀའ་རྙོག་འདི་རྒྱུན་གནས་ཐུབ་ཡ་དེ་ག་ཚང་མ་ལོ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་བཞག་པ་རེད། ཨ་ནི་དེའི་སྒང་ལ་ཡང་ད་བོད་ནང་ཡོད་མཁན་གྱི་བོད་མི་དེ་ག་དེ་གི་ཞུམ་པ་མེད་པའི་སྙིང་སྟོབས་ཀྱི་འོག་ནས་ཡོང་གི་ཡོད་རེད། དེ་ཡིན་དུས་ད་བླ་མ་སྐུ་ཚེ་བརྟན་པ་ལ་ང་ཚོ་སློབ་མ་ཚོའི་ངོས་ནས་ད་བླ་སློབ་ཀྱི་དམ་ཚིག་དེ་ཡག་པོ་དགོས་ཀྱི་ཡོད་པ་སོང་ཙང་། ང་རང་ཚོ་སློབ་མ་ཚོའི་ངོས་ནས་ད་ལོ་གསར་པ་དེའི་ནང་ལོགས་ལ་ཡང་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགོངས་པ་གཞིར་བཟུང་ཅིག་གིས་ང་ཚོ་ལས་དོན་སྒྲུབ་ཀྱི་ཡིན་བསམ་པ་དང་། བསམ་པ་ཙམ་དུ་མ་ཡིན་པའི་དེའི་སྒང་ལ་ཡང་འབད་བྱས་ཨ་ནི་དོན་དག་འགྲུབ་ཐུབ་ཡའི་སྒང་ལ་ཡང་སླེབས་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་ང་ཚང་མ་ལོ་དངོས་གནས་དྲང་གནས་འཕགས་པ་སྤྱན་རས་གཟིགས་ཀྱི་ཅིག་གི་ག་རེ་ཟེར་དགོས་རེད་ད། སློབ་མའི་གི་ངོ་ཐོག་ནས་ང་རང་ཚོའི་ཞབས་ཞུ་ཐུབ་ཡ་དེ་དེ་རེད། དེ་ཡིན་དུས་དུས་རྒྱུན་དུ་ནས་ང་རང་ཚོ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡ་དང་ཐུགས་ཀྱི་བཞེད་དགོངས་ལྷུན་གྱིས་གྲུབ་པ་ཤོག་ཞེས་ནས་ཞུ་བསྡད་ཀྱི་ཡོད་དེ། ཐུགས་ཀྱི་བཞེད་དགོངས་ལྷུན་གྱིས་གྲུབ་པ་ལ་ང་རང་ཚོ་སློབ་མ་ཚོའི་ངོས་ནས་ད་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་འཛམ་བུ་གླིང་ལ་ཡ་ད་འཕགས་པ་སྤྱན་རས་གཟིགས་རྣམ་སྤྲུལ་ཡིན་པས་སོང་འཛམ་བུ་གླིང་པའི་ལག་གཉིས་ཐལ་མོ་སྦྱར་བྱས་སྐོར་ར་བརྒྱབ་བྱས་ཕེབས་པ་རེད། དེ་ཡིན་དུས་ད་ང་རང་ཚོ་འཕགས་པ་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་ཡིན་དུས་ད་རྒྱལ་བ་རིན་པོ་ཆེ་གི་ཕྱག་གཅིག་དང་སྤྱན་གཅིག་ང་ཚོས་བྱེད་ཐུབ་པ་བྱས་བྱས་བོད་མི་གི་བོད་ནང་ཡོད་མཁན་བོད་མི་ཚོས་ཀྱི་ཚབ་བྱས་ནས་འཛམ་བུ་གླིང་ནང་ལ་ཡང་ཅིག་ང་རང་ཚོ་བདེན་དོན་འདི་ག་ངོ་སྤྲོད་བྱེད་ཐུབ་ཡ་དང་རྒྱབ་སྐྱོར་བྱེད་ཐུབ་ཡ་གི་ལས་ཀ་བྱས་པ་ཡིན་ན་མི་ཚེ་དོན་དང་ལྡན་པ་ཞིག་ཡོང་གི་རེད། དེ་ཡིན་དུས་དེ་འདྲ་ཞིག་གནང་རོགས་བྱེད་ཟེར་ནས་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་ལོ་གསར་ཟེར་ཡོང་དུས་ད་མི་རིགས་ཀྱི་རིག་གཞུང་ལྟ་བུ་འདྲ་བོ་ཞིག་ཆགས་བསྡད་རེད། ནི་ད་ག་ནང་བཞིན་གྱི་དེང་སང་རྒྱལ་སྤྱིའི་ནང་གི་འགྲོ་སྟངས་བལྟས་པ་ཡིན་ན་ད་Happy New Year ཟེར་ནས་ཚང་མ་གིས་ཀྱི་ལོ་གསར་པ་དེ་ཀྱི་སྤྲོ་སྐྱིད་དང་ལྡན་པའི་ཐོག་ནས་ཀྱི་བསུ་བསྡད་ཡ་གི་དེ་འདྲའི་གནས་བབ་ཆགས་བསྡད་རེད། ཡིན་ན་ད་ང་རང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་ཐོག་ནས་ཀྱི་ལོ་གསར་སྲུང་བརྩི་བྱེད་སྟངས་ལས་ཀྱི་རིག་གཞུང་དང་འབྲེལ་བའི་ཐོག་ནས་ཆོས་ཕྱོགས་དང་འབྲེལ་བའི་ཐོག་ནས་རྣམ་པ་མང་པོ་བརྗོད་དེ་ཨ་ནི་ང་ཚོ་དེ་ཚང་མ་ཀྱི་ལོ་གསར་སྲུང་བརྩིའི་སྐབས་སུ་ཀྱི་ལག་བསྟར་ཞུ་ཐུབ་དགོས་ཡ་དེ་གལ་ཆེན་པོ་གཅིག་དང་། ཨ་ནི་ད་ག་ནང་བཞིན་གྱི་ལོ་གསར་པའི་ནང་ལོགས་ལ་ཀྱི་བྱ་བ་བཟང་པོ་མང་པོ་ཅིག་ཀྱི་འགོ་རྩོམ་ཐུབ་ཡ་ནི་སོ་སོ་གི་དམིགས་ཡུལ་སྐྱོང་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་ནང་བཞིན་གྱི་ཉི་མ་གཉིས་གསུམ་དགའ་དགའ་སྤྲོ་སྤྲོ་ཙམ་མ་ཡིན་པའི་ཀྱི་ལོ་གསར་པ་ད་ལོ་ཧྲིལ་པོ་དེ་དོན་སྙིང་དང་ལྡན་པ་ཡོང་ཐུབ་ཡ་ལ་འབད་བརྩོན་ཞུ་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་རེད། ཨ་ནི་ད་ག་ནང་བཞིན་གྱི་ད་ཆབ་སྲིད་ཀྱི་ཐོག་ནས་ཞུ་བ་ཡིན་ན་ད་ང་རང་ཚོ་བོད་ཕྱི་ནང་གཉིས་ཀྱི་གནས་སྟངས་འདྲ་བོ་ཆགས་ནས་ད་ང་ཚོ་གྱོང་ཆེན་པོ་རེད། ཡིན་ན་ཡང་སྤྱི་ཡོངས་ཀྱི་ད་དུས་རབས་21པའི་ཆབ་སྲིད་ཀྱི་ཁོར་ཡུག་འཛམ་གླིང་གི་ཆབ་སྲིད་ཀྱི་ཁོར་ཡུག་ནང་བལྟས་ཡོང་དུས་ད་འགྱུར་བ་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་རྒྱ་ནག་ནང་ལོགས་ལ་ཡིན་ན་ཡང་ཆབ་སྲིད་ཀྱི་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་དེ་ནང་བཞིན་གྱི་ད་འཛམ་གླིང་ནང་ལོགས་ལ་ད་རང་དབང་དང་དམངས་གཙོ་ཟེར་ནས་ཀྱི་ཚང་མས་དགའ་ཞེན་ཤུགས་ཆེ་བའི་དུས་ཚོད་འགྲོ་ཡ་གི་གོ་སྐབས་དེ་དང་བསྟུན་ནས་ད་ང་རང་ཚོ་བོད་མི་ནང་ལ་ཡང་དམིགས་བསལ་གྱི་གོ་སྐབས་གསར་པ་མང་པོ་ཅིག་ཡོང་དགོས་པ་རེད། ཨ་ནི་ང་རང་ཚོ་བདེན་པའི་འཐབ་རྩོད་ཀྱི་ཐོག་ནས་ཀྱི་ང་རང་ཚོ་ཀྱི་བདེན་པ་དང་རྒྱུ་མཚན་ཡོད་པ་ཡིན་དུས་ཉི་མ་གཅིག་ང་ཚོ་གཞིས་བྱེས་མཉམ་འཛོམས་ཡོང་ཐུབ་ཡ་གི་ངེས་པ་འདྲ་བོ་ཅིག་ཆགས་བསྡད་རེད། ཨ་ནི་དེའི་ཐོག་ལས་ཨ་ནི་ཚང་མས་ཀྱི་འབད་བརྩོན་དང་ཐུགས་ཁུར་གནང་དགོས་ཡ་གཅིག་དང་། ཨ་ནི་ད་ག་ནང་བཞིན་གྱི་ད་ང་རང་ཚོ་ཕ་མེས་ནས་ཡོད་པའི་ཆོས་དང་རིག་གཞུང་སྐད་ཡིག་གི་ཐོག་ལ་ད་ང་རང་ཚོ་བོད་མི་ཚང་མས་རྒན་གཞོན་ཚང་མས་དེའི་ཐོག་ནས་ཀྱི་སེམས་ཁུར་གནང་ནས་ཀྱི་ཉིན་རེའི་འཚོ་བའི་ནང་ལོགས་ལ་བེད་སྤྱོད་ཡོང་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་དེ་འདི་ད་བོད་མི་རིགས་གནས་མ་གནས་ཟེར་ཡ་དེ་བོད་ཀྱི་སྐད་ཡིག་དང་རིག་གཞུང་གི་ཐོག་ལས་ཐུག་བསྡད་ཡོད་རེད། ད་ག་ནང་བཞིན་གྱི་བོད་ཀྱི་སྐད་ཡིག་དང་རིག་གཞུང་ཟུར་དུ་ཡོད་ཕྱིན་ཆད་ད་མི་རིགས་དེ་ཡི་གི་རང་དབང་དང་ངོ་བོ་མཚོན་ཐུབ་ཡ་གི་གནས་སྟངས་ཆགས་བསྡད་དེ། ཨ་ནི་དེ་ཚོའི་ཐོག་ལ་ང་ཚོ་ཐུགས་སྣང་གནང་ནས་འབད་བརྩོན་ཞུ་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཨ་ནི་ད་ག་ནང་བཞིན་གྱི་ད་ལོ་འདིའི་ནང་ལོགས་ལ་གལ་ཆེ་བ་གཅིག་ད་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལུགས་བརྩིས་པ་ཡིན་ན་ཨ་ནི་དགུང་ལོ་90ནང་ལོགས་ལ་ཕེབས་ཡོང་གི་ཡོད་རེད། ཨ་ནི་དེ་ནང་བཞིན་གྱི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་རིང་པོ་འཚོ་བཞུགས་གནང་ཡ་དགོས་ཡ་དེ་ད་ང་རང་ཚོ་བོད་མི་ཚང་མས་ད་ཅིག་རེ་འདུན་གཅིག་པུ་འདྲ་བོ་ཅིག་ཆགས་བསྡད་དེ། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་རླབས་ཆེན་དགོངས་གཞི་དེ་ཚོ་ང་ཚོ་འགྲུབ་ཐུབ་ཡ། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་ཞུ་ཐུབ་དགོས་ཡ་དེ་འདྲ་གི་ཐོག་ནས་ད་ང་ཚོ་གཞུང་འབྲེལ་རེད་གཞུང་འབྲེལ་མ་ཡིན་པའི་ཐོག་ནས་ད་ང་ཚོ་9་བཅུ་གོ་སྟོན་ཟེར་ནས་སྲུང་བརྩི་གི་ལས་རིམ་མང་པོ་ཡོང་གི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ད་བོད་མི་ཚང་མས་ཀྱི་སྐྱབས་མགོན་རིན་པོ་ཆེ་གི་མཛད་འཕྲིན་རེད། སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་རེད། དེ་འདྲའི་མཚོན་ཐུབ་ཡག་གི་སྒེར་སོ་སོའི་ངོས་ནས་ལས་རིམ་དེ་འདྲའི་ཆ་ཤས་ལེན་ཐུབ་པ་ཡིན་ན་ཏན་ཏན་དེ་ཡག་པོ་ཡོད་རེད་བསམ་གྱི་འདུག་ཨ་ནི་ང་ཚོ་བཙན་བྱོལ་ནང་ལོགས་ལ་ཐོག་མར་འབྱོར་བའི་སྐབས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོལ་ཁ་གསུམ་དེ་སྐྱིད་ན་མཉམ་སྐྱིད་སྡུག་ན་མཉམ་སྡུག་གི་ད་སྐྱབས་མགོན་རིན་པོ་ཆེའི་ཐོག་མའི་དགོངས་གཞི་ཆགས་བསྡད་རེད། ཨ་ནི་དེ་འདྲའི་ཡོང་ཡ་ལ་ད་བཀའ་སློབ་རིམ་པ་མང་པོ་ཅིག་ཕེབས་བསྡད་རེད། དེ་ཡིན་དུས་ཨ་ནི་དེ་ཚོ་ང་ཚོ་དགོངས་པ་བཅངས་ནས་སྤྱི་ཡོངས་ཀྱི་ཆ་ནས་ང་ཚོ་བོད་པ་རྣམ་པ་མཐུན་ལམ་དམ་ཚིག་ཡག་ཐག་ཆོད་ཡོད་རེད་དེ། ད་རུང་ཡིན་ན་ཡང་ང་ཚོ་ཤུགས་ཆེ་རུ་གཏོང་ཐུབ་དགོས་ཡ་དེ་ཚང་མས་འབད་བརྩོན་གནང་རོགས་གནང་ཟེར་ཞུ་ཡ་ཡིན། ད་ལོ་གསར་གྱི་འཚམས་འདྲི་མཉམ་དུ་ད་ཚིག་ཁ་ཤས་ཅིག་དེ་འདྲའི་ཞུ་ཡ་ཡིན། ཨ་ནི་བསྐྱར་དུ་ལོ་གསར་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ལོ་གསར་པའི་ནང་ནད་མེད་ཚེ་རིང་བདེ་སྐྱིད་ཕུན་སུམ་ཚོགས་པ། ཨ་ནི་དེ་ག་ནང་བཞིན་གྱི་ད་བྱམས་པ་དང་བརྩེ་བ་སྙིང་རྗེ་གི་ནུས་པ་དེ་གོང་དུ་འཕེལ་བའི་ཐོག་ནས་འཛམ་གླིང་ཞི་བདེ་ཡོང་ཡ། ཨ་ནི་དེ་ག་ནང་བཞིན་གྱི་བོད་མི་ཡོངས་ཀྱི་ལུགས་གཉིས་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་རིས་སུ་མ་ཆད་པའི་བསྟན་འཛིན་སྐྱེས་བུ་རྣམས་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པ་དང་། ཨ་ནི་བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་གནང་།